ཨོ་ཡ་དེ་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ནས་ཡིན། ལྷན་རྒྱས་ཡོངས་ལ་ལྷག་དཀར་བཟང་ཞུ་ཡིན་ད། ཨ་ནི་ད་ལྟ་དེ་བྱ་དོན་ཚོང་ལམ་ལ་ཕེབས་བཞུགས་ཤག་ད་ང་རང་ཚོ་རྡོག་རྡོག་ག་རེ་མི་ག་རེ་བཤད་པ་ཡིན་ན་ནི། མི་རྫུན་མ་ཟེར་ན་བདེན་པ་ཟེར་དེ་ཤེས་དགོས་གལ་ཆེན་པོ་རེད། མི་རྫུན་མ་དང་བདེན་པ་ཅིག་ཤེས་ཡོང་དུས་ཙམ་པ་ལ་ཨ་ནི། ག་རེ་སྟོན་འོང་རེད་ལབ་པ་ཡིན་ན་ཨ་ནི་རྗེ་བཙུན་པད་མ་གི་ལས་ཀ་བྱེད་ཡ་འདྲ་བོ་དང་དེ་ཚང་མ་དེ་རྫུན་མ་སྟོན་འོང་གོ་ར། ཨ་ནི་དེ་ཚོ་ཚང་མ་ཐམས་ཅད་ལྷན་རྒྱས་ཀྱི་དཀྱིལ་དུ་ཕྱིན་དགོས་རེད་བསམ་གི་འདུག་རྗེ་བཙུན་པད་མ་གི་ལས་ཀ་ཡོངས་སུ་རྫོགས་པ་དེ་རྫུན་མ་དང་མགོ་སྐོར་གཏོང་ཡ། སྒྲིག་འཛུགས་མགོ་སྐོར་གཏོང་ཡ། བཅའ་ཁྲིམས་མགོ་སྐོར་གཏོང་ཡ། དམངས་གཙོ་མགོ་སྐོར་གཏོང་ཡ། འོ་དེ་འདྲའི་མ་གཏོགས་ཅིག་ཁོ་ལ་ནི་བཀྲ་ཤིས་པ་དང་དོན་གྲུབ་པ་ཅིག་བྱས་ཡོད་མ་རེད། ཨ་ནི་དེ་བྱས་དུས་ཚོད་ལ་གི་ཨ་ནི་ཁ་ཡོད་ལག་གི་བྱས་ཡིན་ཟེར་ནས་བྱས་ཡིན། བྱ་དོན་ཚོང་ལམ་ལགས་ཀྱིས་གསུངས་པ་ནང་བཞིན་རེད་ད། ད་ང་ནི་ཞུ་ཤེས་མི་འདུག་ད། ངས་སྐད་ཆ་གང་དང་གང་བྱས་པ་དེ་དྲང་པོ་དྲང་རྐྱང་དེ་བཤད་དེ་ཡོད་ཟེར་ནས་བྱས་ཡིན། ད་རྗེ་བཙུན་པད་མ་ནས་འགྲོ་ད་རྒྱལ་ལོ་དོན་གྲུབ་ཟེར་འགྲོ་ད་དགྲ་བོ་ནང་གི་དགྲ་བོ་ངོ་མ་རེད་ད། དཀོན་མཆོག་གསུམ་དགྲ་བོ་ནང་གི་དགྲ་བོ་ངོ་མ་རེད་ད། བོད་མི་རིགས་ཀྱི་དགྲ་བོ་རེད་ནི་དེ་ཁར་ཁ་ཐུག་ཡིན་ཡང་ད་ག་རེ་ཤེས་དགོས་རེད། ཨ་མ་རྗེ་བཙུན་པད་མ་གཞུང་རོགས་གཞུང་བཙུན་པ་གཞུང་བཙུན་པ་ཁྱི་རྒན་ཁྱི་རོ་མ་ཧ་ཧ་ཁྱི་རོ་མ་ཁྱི་རྒན་ཨོ་ཡང་། བསྟན་པ་ཚེ་རིང་ཕུའི་ཁྱི་རོ་མ་ཁྱི་རྒན། ད་ང་ཚོ་གི་སྐད་ཆ་ག་རེ་བཤད་པ་ལ་བདེན་པ་བཤད་དགོས་རོ། རྒྱལ་ལོ་དོན་གྲུབ་རྐུ་མ་རེད་ལབ་དགོས་རེད། ཨ་མ་རྗེ་བཙུན་པད་མ་གཞུང་རོགས་མ་རེད་རེད། གཞུང་བཙུན་པ་རེད་ལབ་དགོས་རེད། རྡོག་རྡོག་དེ་མ་གཏོགས་ཅིག་བཤད་མེད། ཨོ་བྱ་དེ་སོང་ལམ་ལ་ད་ག་རང་། ད་ག་རང་། ཁྱེད་རང་གིས་ག་རེ་དགོངས་པ་བཞེས་པ་དེ་ང་རང་ད་ག་རང་བསམ་བློ་འཁོར་བསྡད་ཡོད་པ། ཁོ་རང་ཚོ་གི་བྱས་བཞག་ཆོག་གི་ལས་ཀ་བྱེད་རོགས། ཁོ་རང་ཚོ་ང་རང་ཚོ་མི་བསད་བཞག་ཆོག་ཨ་ནི་མ་ཉེས་པ་བྱས་བཞག་ཆོག་ཁྲིམས་མ་ཤེས་པ་བྱས་བཞག་ཆོག་འོ་དེ་དེ་ཡི་ཚང་མ་ཐམས་ཅད་དུ་སྲིད་པོ་ཆེ། ཨ་ནི་འདི་འདྲ་གི་ནང་ལ་ར་ང་རང་ཚོ་བོད་པ་སྟོང་ཕྲག་མང་པོ་ཡོད་དུས་ཚང་མ་སྟོང་ཕྲག་4་ལྷག་ཙམ་ཡོད་དུས་ཚང་མ་ལ་ཅི་ཞུ་བྱས་པ་ཡིན་ན། ཨ་ནི་སྔོན་མ་ནང་བཞིན་མ་རེད། དུས་སང་མི་རབས་གསར་པ་རེད་བ། མི་རབས་གསར་པ་གི་ཀླད་པ་དང་མི་རབས་གསར་པ་གི་སྤྱི་ཚོགས་ཡིན་དུས་ཚང་མ་ལ་ཚང་མ་ཐམས་ཅད་ཕན་ཐོགས་ཅིག་ཡོད་རེད་ཟེར་ནས་ཨ་ནི་དེ་ཞུས་བསྡད་ཡོད། བྱ་དོན་ཚོང་ལམ་ལགས་ཀྱི་བསམ་བློ་གསར་པ། ར་དུས་རབས་21་གི་བསམ་བློ་གསར་པ་དེ་དེ་ནས་མར་ཇི་ལྟར་ཕེབས་ད། ལགས་སེ་ལགས་སེ་དེ་འདྲ་ཡིན་དོ། བྱ་དོན་ཚོང་ལམ་ལགས་བཀའ་སློབ་ཡག་པོ་ཞུ་གནང་གི། ལགས་སེ་ལགས་སེ་མང་ཙམ་ཅིག་གནང་རོགས་གནང་སྐུ་མཁྱེན། ཨོ་དེ་ད་བཙན་བྱོལ་བོད་ལ་རྙོག་དྲ་ཡོད་ན་བྱ་དེ་ཚོང་ལམ་གྱི་སྐད་ཆ་བཤད་ལ་རྫོགས་ཐབས་མེད་ལབ་ཡོད་རོ། ཨོ་དེ་རེད་ད་བཙན་བྱོལ་གཞུང་ལ་རྙོག་དྲ་ཡོད་པ་ནི་བྱ་དེ་ཚོང་ལམ་སྐད་ཆ་བཤད་ལ་རྫོགས་ཡ་ཅིག་ག་ཡོད་རེད། ཁོང་ཚོ་སོང་ཡོད་མ་ད།